ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལྷུན་གྲུབ། ད་དེ་རིང་བརྙན་ཐུང་ཞིག་བཟོ་དགོས་བསམ་ཟེར་བ། ཨ་ནི་ད་ཞོགས་ཀས། ད་རེས་གཟའ་ཉི་མ་རེད། ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ངེད་ཀྱི་སྐད་ཆ་འདི་གཙོ་བོ་ངས་ཀལ་གྷི་རི་མི་མང་ལ་ཡང་ཞུ་འདོད་བྱུང་སོང་། གལ་ཆེན་པོ་ཆགས་ཀྱི་འདུག་རེད་བ། ད་རེས་ཨ་ནི་ད་ལྟ་ཞོགས་ཀས་ཆུ་ཚོད་5་པ་རེད་ཤག་ཨ་ནི་ད་ཞལ་འདོན་སྐྱོར་ཡ་ཡིན། ཞལ་འདོན་མ་འདོན་མ་སྐྱོར་སྔོན་ལ་ཡང་ཅིག་སྐད་ཆ་བཤད་ན་བསམ་སོང་། ད་འདི་སྨོན་ལམ་དང་མཉམ་དུ་ལ་རེད་བ། དེ་ཀལ་གྷི་རི་མི་མང་ལ་ཨ་ནི་འབོད་སྐུལ་དང་རེ་བ་རང་ཡིན། ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་དགོས་དུས་ཚོད་ཆགས་ཤག་དུས་ཚོད་སླེབས་ཤག་ད་རེད་བ། ད་ལངས་པའི་དུས་ཚོད་སླེབས་ཤག་ཨ་ནི་བྱེད་པའི་དུས་ཚོད་སླེབས་ཤག་རེད་བ། དེ་ཡིན་ཙང་ཨ་ནི་སྐད་ཆ་དེ་ག་རེ་ཡིན་ཞུ་ན། ཨ་ནི་ད་ང་རང་ཚོ་ཀལ་གྷི་རི་དང་པོ་ང་ཚོགས་འདུ་ཕྱིན་ཡིན་མ་གི། ཀལ་གྷི་རི་གི་སྤྱི་འཐུས་ཚོགས་པའི་ཚོགས་འདུ་ཕྱིན་དུས་ཡོད་མ་གི་ལ་ཡ། ད་ང་ཚོ་མ་འོངས་པ་ལ་ཡ་ཨ་ནི་སྤྱི་ཁང་གསར་པ་ཞིག་ཉོ་ཡས་ཀྱི་ཁོ་རང་ཚོ་གི་རྒྱུན་ལས་ཚོ་གི་འབད་བརྩོན་གནང་གི་འདུག་ད་ལོ་གཉིས་ཙམ་ནས་འབད་བརྩོན་གནང་བསྡད་མུ་མཐུད་ནས་རེད་བ། ད་ད་རེས་དེ་མཐའ་མ་དེ་ལ་ཡ་ད་དེ་འདྲའི་ཅིག་དུས་ཚོད་ཅིག་ག་སླེབས་སོང་རེད་བ། དུས་ཚོད་ས་ཆ་དེ་འདྲའི་ཅིག་ལ་གནས་ཚུལ་ཅིག་ལ་བབས་རེད། དེ་གི་ཨ་ནི་ད་མི་མང་གི་རྒྱབ་སྐྱོར་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། ཨ་ནི་མི་མང་མཉམ་ཞུགས་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་གི་ཨ་ནི་ཀལ་གྷི་རི་ད་མ་འོངས་པ་ལ་ཡ་ད་ཁང་པ་ད་ལྟ་ང་ཚོ་སྤྱི་ཁང་ཆུང་ཆུང་དེ་ཕར་བཙོངས་ནས་སྤྱི་ཁང་ཆེན་པོ་རྒྱག་ཡ་ད་དེ་ང་ཚོ་དུས་ཚོད་འདྲ་བོ་ཡིན་ན་ད་ང་ཚོ་རྗེས་ལུས་རེད། རྗེས་ལུས་རེད། རྗེས་ལུས་རེད་བ། རྗེས་ལུས་ཆེན་པོ་ཐེབས་རེད། གང་ཡིན་ཟེར་ན། ད་ང་ཚོ་མི་འབོར་མང་འགྲོ་གི་རེད། ང་རང་ཚོ་བོད་མི་1000་ལྷག་ཆགས་འགྲོ་གི་རེད། ད་1000་བརྒལ་ཚར་རེད་བ། ཨ་ནི་ད་སྤྱི་ཁང་ཡོད་མ་རེད། ད་ལྟ་བར་དུ་ད་སྤྱི་ཁང་ཁང་པ་གླས་བསྡད་ཡོད་རེད་བ། ཨ་ནི་ད་ཀལ་གྷི་རི་ད་ས་གནས་ད་བྱང་ཨ་རི་གི་ས་གནས་མང་ཆེ་གི་ད་སྤྱི་ཁང་ཧ་ལམ་ཉོས་ཚར་རེད། ད་ཀལ་གྷི་རི་ད་ཝེན་ཀུ་ཝར་ད་མ་གཏོགས་ཧ་ལམ་ད་མི་མང་ཆེ་ཉོས་ཚར་རེད། སྤྱི་ཁང་མང་ཆེ་ཉོས་ཚར་རེད། ཀྲོ་རོན་ཀྲོ་འདྲ་བྱས་ན་ཧ་ལས་པའི་ཆེན་པོ་ཉོས་རེད། སྔོན་མ་ང་ཚོ་གསར་པ་སླེབས་དུས་ཡོད་མ་རེད། ཉོས་ཡོད་མ་རེད། ཁང་པ་གླས་འགྲོ་གི་རེད། ཨ་ནི་2005་ནས་དྲུག་དུ་བ་བྱས་ནས་ཨ་ནི་སྤྱི་ཁང་དེ་ཉོས་འགོ་བཙུགས་པ་རེད། མི་མང་ཚང་མས་ཀྱི་རྒྱབ་སྐྱོར་བརྟེན་ནས་སྤྱི་ཁང་ཡག་ཐག་ཆོད་ཉོ་ཐུབ་བྱུང་རེད་ར། ཨ་ནི་དེ་རྗེས་ལ་ཡང་ནིའུ་ཡོག་གི་ཉོས་ཡོད་རེད། སྤྱི་ཁང་ཡག་ཐག་ཆོད་ཉོས་ཡོད་རེད་ར། དེ་ནང་བཞིན་པའི་ཨ་ནི་མི་ནི་སོ་ཊ་གི་ཉོས་ཡོད་རེད། མི་ནི་སོ་ཊ་ད་དཔེ་མི་སྲིད་ཕྱུག་པོ་དང་སྤྱི་ཁང་གཉིས་འདུག་གཅིག་རེད་མི་འདུག་གཉིས་འདུག་ཁོ་རང་ཚོ་ཕྱག་ལས་གནང་མཁན་ཚོ་གི་དཀའ་ལས་བརྒྱབ་པའི་སྤྱི་ཁང་གཉིས་འདུག་ཡག་པོ་རེད་བ། དེ་ནས་ཀལ་ཧྥོ་ནི་ཡ་ཉོས་ཡོད་རེད་ར། སྤྱི་ཁང་ཡག་ཐག་ཆོད་ཡོད་རེད། པོར་ཊ་ལེན་ལ་མི་འབོར་ཞེ་དྲག་མི་འདུག་ཡིན་ནའི་པོར་ཊ་ལེན་གྱི་སྤྱི་ཁང་ཡག་ཐག་ཆོད་ཉོས་འདུག་དེ་ལ་དུས་ཙམ་པ་ནས་མི་མང་གིས་དཀའ་ལས་བརྒྱབ་ན་འབྲས་བུ་བཟང་པོ་སྨིན་ཡོད་རེད། བརྒྱ་ཆ་100་ནས་100། ད་ང་ཚོ་ཀལ་གྷི་རི་དེ་ད་ལྟ་ཉོ་ཐུབ་ཡོད་མ་རེད། ཝེན་ཀུ་ཝར་ཉོ་ཐུབ་ཡོད་མ་རེད། ཀལ་གྷི་རི་ཉོ་ཐུབ་ཡོད་མ་རེད་རེད་བ། ད་ཀལ་གྷི་རི་དང་ཝེན་ཀུ་ཝར་འདྲ་བོ་བྱས་ན་ཡང་བོད་མི་ནི་རེད་བ། ད་བོད་མི་རྙིང་ཤོས་འདྲ་བོ་ད་ཀལ་གྷི་རི་དང་ཝེན་ཀུ་ཝར་འདྲ་བོ་རེད་ཤག་ཝེན་ཀུ་ཝར་ལ་1970་ནང་མི་བོད་མི་ཕེབས་མཁན་མང་པོ་འདུག་བ། ཀལ་གྷི་རི་ལ་དེ་ནང་བཞིན་གྱི་1970་ནང་ལ་དེ་བོད་པ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས། དཔེ་བཀའ་དྲིན་ཆེན་པོ་རེད་བ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། དཔེ་བཀའ་དྲིན་ཆེན་པོ་རེད། དེ་འདྲའི་ཧྥི་རི་དེ་བ་ཕེབས་རྒྱུ་རེད་ཚང་མ། དེ་དུས་ད་ལས་ཀ་ལ་ཚང་མ་ཚུར་གནང་གི་ཡོད་ས་རེད། དབྱིན་ཇི་དེ་ཚོ་གི་ད་རྒྱལ་བ་རིན་པོ་ཆེ་གི་མི་རེད་ཟེར་ནས་རེད་བ། བྱིན་རླབས་རེད་བ། ལས་ཀ་དེ་ཚང་མ་ཚུར་ད་དེ་ད་ཀལ་གྷི་རི་དང་ཝེན་ཀུ་ཝར་གཉིས་ད་ལྟ་ས་ཆ་ཉོ་ཐུབ་ཡོད་མ་རེད། རེད་བ། ཕངས་པོ་རེད་བ། ད་བློ་ཕམ་པོ་རེད་བ། སྐྱོ་བོ་རེད། ད་དེ་གནས་ཚུལ་ད་དངོས་གནས་དངོས་གནས་སྐད་ཆ་གསལ་བོ་དེ་དྲང་པོ་དེ་བཤད་དགོས་རེད་བ། དེ་འདྲ་རེད་འདུག་བ། བློ་ཕམ་པོ་རེད་འདུག་བ། ད་1970་དུ་བ་ཕེབས་རྒྱུ་མང་པོ་འདུག་བ། ད་དེ་ཚོ་མང་ཆེ་གྲོངས་གྲོངས་འདུག་ད་སྔོན་མ་དང་པོ་སླེབས་མཁན་ཚོ་མང་ཆེ་གྲོངས་ཚར་ཤག་ལོ་ཡིན་ན་ད་80 90་དུ་བ་སླེབས་འགྲོ་གི་འདུག་བ། དེ་ཚོ་སྤུ་གུ་དེ་ཚོ་ད་ལོ་50་60་དུ་བ་སླེབས་ཡོད་ཀྱི་རེད། ཨ་འོ་མེད་རེད་བ། ད་དངོས་གནས་ཁོ་རང་ད་ལྟ་བར་དུ་གས་ཉོ་ཐུབ་མི་འདུག་རེད་བ། ད་ཀལ་གྷི་རི་ད་ང་ཚོ་དེ་ཁང་པ་ཆུང་ཆུང་ཅིག་ད་དུང་ཀལ་གྷི་རི་ད་སི་པེ་ཤལ་གྱི་དཔེ་ཁྱད་མཚར་ཡོད་རེད། ད་གཞན་དག་སུ་གཅིག་ལ་པེ་ཤ་སྤྲད་ཡོད་མ་རེད། ང་ཚོ་ལ་སྤྲད་ཡོད་རེད། ཀལ་གྷི་རི་ལ་ཀེ་སི་ནོ་ཟེར་དེ་སྒོར་མོ་སྟོང་ཕྲག་ལོ་རེ་ལོ་གཉིས་ནང་ལ་སྒོར་མོ་སྟོང་ཕྲག་60་70་རག་གི་འདུག་ད་དུང་ཉོ་ཐུབ་ཡོད་མ་རེད། ད་ང་ཚོ་ད་ག་ཅིག་འདྲ་བ་ལས་ཀ་ཡག་པོ་བྱེད་ཀྱི་མེད་པ་ད་གསལ་བོ་རེད་བ། ཡག་པོ་ཆགས་ཀྱི་མེད་པ་དེ་གསལ་བོ་རེད་བ། ད་ང་ཚོ་མི་མང་ལངས་ཡའི་དུས་ཚོད་རེད་ཤག་ད་ལངས་དགོས་འདུག་དེ་འདྲའི་བསྡད་ནས་ཡོང་གི་མི་འདུག་ད་བློ་ཕམ་པོ་རེད། རེད་བ། དངོས་གནས་ཁོ་རང་ད་ང་ཚོ་ལངས་དགོས་འདུག་དུས་ཚོད་སླེབས་ཤག་དུས་ཚོད་སླེབས་ཤག་ད་མི་མང་གཅིག་མ་བྱས་ན་རྗེས་མ་མ་འོངས་པ་ས་དེ་དཔེ་གོང་ཆེན་པོ་ཆགས་ཡ། བརྒྱ་ཆ་100་ནས་100་ཆེན་པོ་ཆགས་ཡ་རེད་ཤག་ད་ལྟ་ནས་ཞེ་པོ་འཕར་སོང་། ད་ན་ནིང་ལོ་དང་ད་ནིང་བར་ལོ་འབུམ་གཉིས་གསུམ་དེར་འཕར་འགྲོ་ས་ཆ་རེད། དེ་ག་གོང་འཕར་ཚར། ད་ད་ལྟ་ང་ཚོ་འཐུས་ཤོར་རེད། ད་ང་ཚོ་དུས་ཚོད་མགྱོགས་པོ་མ་བྱས་ན་ཡོང་མི་འདུག་ཛ་དྲག་དུས་ཚོད་སླེབས་ཚར་ཤག་ད་ང་ཚོ་མི་མང་ལངས་པའི་དུས་ཚོད་མ་བྱས་ན་ཡོང་ས་མ་རེད་ད། ད་དེ་བསམ་བློ་ཡག་པོ་བཏང་དགོས་རེད་ད། ད་ངས་ད་རེས་གསལ་བོ་ཅིག་ཞུ་ན་བསམ་སོང་། ང་ཚོ་ཀེལ་གི་ནང་ལོགས་ལ་མི་1000ཡོད་རེད་བ། མི་500ཟེར་ད་ཧ་ལམ་རྒྱལ་བ་རིན་པོ་ཆེའི་བཀའ་དྲིན། ཡང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། ཨོ་སྐྱབས་ཆེ། རྒྱལ་བ་རིན་པོ་ཆེའི་བཀའ་དྲིན། ཨ་རུ་ན་ཅལ་ནས་དེ་མི་500ཟེར་དེ་བ་སླེབས་ཡོད་རེད་ད། ད་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་བ། རྒྱལ་བ་རིན་པོ་ཆེ། སྒོར་མོ་གཅིག་སྤྲད་མ་དགོས་ཐོག་སླེབས་རེད་ད། མི་གཞན་དག་ད་རྒྱ་གར་ཡོད་མཁན་བོད་པ་ཚོ་ཅིག་ཨར་ཀེ་ན་ཌ་ད་རེས་ལ་སྒོར་མོ་འབུམ་50 60སྤྲད་ནས་རག་གི་ཡོད་མ་རེད། ད་དེ་ཐར་གི་ཡོད་མ་རེད། དེ་འདྲ་སྤྲད་དགོས་ར་ནས་རག་གི་ཡོད་མ་རེད། ཐར་གི་ཡོད་མ་རེད། ད་ཁོ་རྣམ་པ་མི་500དེ་པུ་ར་ཕི་རི་སླེབས་ཡོད་རེད། སྒོར་མོ་གཅིག་སྤྲད་མ་དགོས་བྱས། དཔེ་བཀའ་དྲིན་ཆེན་པོ་རེད་བ། རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ད་བཀའ་དྲིན་རྗེས་དྲན་དུས་ཚོད་སླེབས་རེད། 1970ནང་ལ་ཡང་དེ་ཀེལ་གེ་རི་ནང་བོད་པ་མང་པོ་ཕེབས་ཡོད་རེད། བོད་པ་500ཙམ་ཕེབས་འདུག་ཀེ་ན་ཌ་ལ། དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། སྒོར་མོ་གཅིག་སྤྲད་མ་དགོས་ད་ཕེབས་འདུག་དེ་ལ། རྒྱལ་བ་རིན་པོ་ཆེ་དཔེ་བཀའ་དྲིན་ཆེན་པོ་རེད་འདུག་ད་བཀའ་དྲིན་རྗེས་དྲན་ཟེར་དེ་བསམ་བློ་འཁོར་གི་མི་འདུག་ན། ལས་རྒྱུ་འབྲས་ཁོ་རང་མེད་རེད་ད། ལས་རྒྱུ་འབྲས་ཁོ་རང་མེད་རེད་ད། རེད་བ། ང་ཚོ་བཀའ་དྲིན་རྗེས་དྲན་དེ་དཔེ་མི་སྲིད་གལ་ཆེན་པོ་རེད་ད། ཨ་མེ་རི་ཀ་ལ་མི་1000སླེབས་རོགས། རྒྱལ་བ་རིན་པོ་ཆེའི་བཀའ་དྲིན་རོགས། ཕི་རི་སླེབས་ཡོད་རེད་མི་1000། སྒོར་མོ་གཅིག་སྤྲད་མ་དགོས་ཕེབས་རོགས། བཀའ་དྲིན་རྗེས་དྲན་ཤེས་དགོས་རེད་ད། བཀའ་དྲིན་རྗེས་དྲན། དྲང་པོ་བཤད་ན། བཀའ་དྲིན་རྗེས་དྲན་མ་ཤེས་ད་ལས་རྒྱུ་འབྲས་ཡོད་མ་རེད་ད། ཤི་གི་རེད་ད། མ་ཤི་ཐག་ཆོད་ཤི་གི་རེད་ད། རྔམ་ཅིག་ཤི་མ་གཏོགས། ཤི་ཐག་ཆོད་ཤི་ཡ་རེད། ཤི་ཡ་རེད། སུ་གཅིག་ལྷག་ཡོད་མ་རེད་ད། ད་ཚེ་ཕྱི་མ་ལ་མི་ལུས་ཅིག་ཐོབ་དགོས་བསམ་ན། ལས་ཀ་དྲང་པོ་ཅིག་བྱེད་དགོས་དུས་ཚོད་སླེབས་ཚར་འདུག་ཨོ་ཞབས་ཕྱི་ཞུ་ཡའི་དུས་ཚོད་སླེབས་འདུག་ད་ད་རེས་ང་ཚོ་ཀེལ་གེ་རི་མི་མང་ཚོ་ལ་ཡང་ངས་འབོད་སྐུལ་རང་ཡིན། དགོངས་པ། སྐད་ཆ་མ་འདྲི་བ་བཤད་ཀྱི་འདུག་ན་དགོངས་པ་མ་ཚོམ་ར། དགོངས་དག་ཞུ་གི་ཡིན་རེད་བ། ཚོར་བ་སླེབས་འདུག་ཚོར་བ། རེད་བ། ད་ང་རང་ཚོ་སྤྱི་མཐུན་ཚོགས་པ་འདི་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བརྟེན་ནས་སྤྱི་མཐུན་ཚོགས་པ་ཟེར་དེ་ཆགས་ཀྱི་ཡོད་རེད། རེད་བ། ང་ཚོ་ཚོགས་པ་ཆགས་བསྡད་ཡོད་རེད། དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། དེ་ང་ཚོ་ད་ཚོགས་པ་དེ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡ། ང་ཚོ་རྒྱལ་བ་རིན་པོ་ཆེ་མཚན་ཞུས་ཡོད་རེད། ང་ཚོ་ཁང་པ་དེ་མ་རེད། སྤྱི་ཁང་དེར་མིང་། ག་ཅིག་ཞུ་དགོས་རེད། ང་ཚོ་དེ་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་དེ་བོད་པ་ཚོགས་པ་དེ་འདྲ་ཞིག་བཙུགས་ཡོད་དེ། ཨ་ནི་ང་ཚོ་སྤྱི་ཁང་ཚོགས་པ་དེ་ལ་ཡ་མིང་གནང་རོགས་ཞེས་ཟེར་ཡ་ཞུས་རོགས། ང་ཚོའི་མིང་ཞུ་རྒྱུ་རོགས། ད་ཞུས་ཡ་ཞུ་ང་ཚོ་འགན་འཁྱེར་དགོས་རོགས། དེ་ཅིག་ད་ང་སེམས་པ་ལ་སེམས་པ་ད་དངོས་གནས་དྲང་པོ་བཤད་ན་ཞོགས་ཀས་ཞལ་འདོན་མ་བསྐྱོན་ཡ་འདི་བསྐྱོན་ཡ། ད་ལྟ་ཚོད་ཚོད་ངོ་མ་སེམས་སེམས་ཡ་ལངས་ཡ་རེད་བ། དེ་གི་ཨ་ནི་ཅིག་གི་གལ་ཆེན་པོ་ཆགས་སོང་། ད་རེས་ང་རང་གི་མི་མང་ཚང་མ་ལ་འབོད་སྐུལ་ཡིན། ཀེལ་གེ་རི་མི་མང་ཚང་མ་ལ་ལག་གཉིས་ཐལ་མོ་སྦྱར་ནས་ད་རེས་དེ་ལ་ཡ་མཉམ་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་། ཚོགས་མི་ཡིན་གཅིག་མིན་གཅིག་འཛུལ་རོགས་གནང་། ད་རེས་ཚོགས་མི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་མི་ག་ཚོད་ཀྱི་མང་ང་བསྟན་ཡོད་ན་ང་ཚོ་གཞུང་ལ་ཡ་ཞུ་དུས་ཙམ་པ་ལ་མི་འབོར་ལ་བརྟེན་ནས་ཁོང་ཚོ་གི་མར་ཆ་རྐྱེན་སྤྲད་ཀྱི་ཡོད་རེད། དེ་ང་ཚོ་ཚོགས་མི་ཚང་མ་འཛུལ་རོགས་གནང་། ཚོགས་མི་ཚང་མ་ད་དེང་སང་ཚོགས་མི་དཔེ་ཁེ་པོ་བཟོས་ཤག་སྒོར་མོ་10། སྒོར་མོ་10རེད་ཤག་སྒོར་མོ་10། ད་སྒོར་མོ་10ད་ང་ཚོ་ཕུལ་ཐུབ་རོགས། ད་འདི་ང་མི་བདུན་ཡོད། བདུན་ཀྱང་ཚོགས་མི་ནང་ཚུད་ཀྱི་ཡོད་ན་ཕུལ་ཡ་ཡིན། ཨ་ནི་མི་ཡང་སྤུ་གུ་ཚད་བྱེད་རོགས། ཁྲིམས་འདྲ་ཞིག་འདྲ་མི་འདྲ་ཡོད་རེད་བ། ད་སྤུ་གུ་ཡང་ལོ་18འོག་ལ་ཡང་ད་10འོག་ལ་དེ་འདྲ་སྤྲད་དགོས་མ་རེད་ཟེར་མཁན་དེ་འདྲ་ཡོད་རེད། ཡང་སྤྲད་དགོས་རེད་ཟེར་ཡང་སྤྲད་མ་ཆོག་ཡང་འདྲ་མི་འདྲ་ཡོད་རེད་བ། ད་འདི་གི་སྤུ་གུ་ད་ཚང་མ་སྤྲད་དགོས་ཡོད་ན་ཚང་མ་སྤྲད་ཀྱི་ཡིན། འོ་དེ་མི་རྒན་པ་གཅིག་པོ་ཡིན་ན་མི་རྒན་པ་རང་སྤྲད་ཀྱི་ཡིན་རོ། ཨ་ནི་མི་རྒན་པ་ང་སྤུ་གུ་ལྔ་ཐམ་པ་ཡོད་རོ། ང་ཚོ་མི་ལྔ་ཡོད། མི་རྒན་པ་ལྔ་ཆ་སྤྲད་ཀྱི་ཡིན་རོ། དེ་ང་ཚོ་ད་དུས་ཚོད་སླེབས་ཤག་ང་ཚོ་རྒྱབ་སྐྱོར་ད་ང་ཚོ་མི་འབོར་འདི་ལངས་ཡ་དེ། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཟེར་དེ། བཀའ་དྲིན་རྗེས་དྲན་དེ་ངས་ག་ཅི་ནས་ཞུ་གི་ཡོད་ཟེར་ན་རོ་བ། དངོས་གནས་ལ་ཡིན་ད། ད་སྔོན་མ་ཀེལ་གེ་རི་ནང་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་འདི་སླེབས་མཁན་དེ་གཅིག་དེའི་རྗེས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱི་མི་1000དེ་སླེབས་མཁན་དེ་གཉིས། དེ་ཚོ་ཚང་མ་ལོ་ལ་ཡ་སི་པེ་ཤལ་གྱི་ཁྱེད་རྣམ་པ་ལ་འགན་ཆེ་ཡོད་རེད། འགན་ཆེ་ཡོད་རེད། གང་ཡིན་ཟེར་ན་ཁྱེད་རྣམ་པ་བཀའ་དྲིན་དེ་བསམ་དགོས་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ལ་ཕི་རི་སླེབས་རེད། གཞན་མང་པོ་སྒོར་མོ་འབུམ་མང་པོ་སྤྲད་མཁན་དེ་ཚོ་སོ་སོ་སོ་པེ་ཤག་འགྲོ་སོང་བཏང་ནས་སླེབས་ཡོད་རེད་བ། རེད་བ། ད་དེ་བྱེད་ན་ད་ཡག་ཤོས་རེད་དེ། མ་བྱེད་ན་ཞེ་དྲག་གལ་ཆེ་ཡོད་མ་རེད་ད། ད་བཀའ་དྲིན་རྗེས་དྲན་དེ་ང་ཚོ་ཡིན་གཅིག་མིན་གཅིག་བྱེད་དགོས་རེད། དེ་སེམས་པ་ལ་བཅངས་རོགས་གནང་། ངས་དྲང་པོ་བཤད། ཡང་ཁྱོད་ཚོ་ལ་གནོད་དང་ཕོ་ཡ་དང་ལག་མེད་ད། དེ་ང་ལས་རྒྱུ་འབྲས་ག་ལ་སྐད་བཤད་ན་ངས་ཤེས་ཀྱི་ཡོད། དྲང་པོ་དྲང་བཞག་ག་ལ་བསམ་བློ་ཡག་པོ་དང་སོ་སོ་སོ་གི་དཔྱད་པ་བྱས་ནས། ཨ་ཡོ་དེ་དངོས་གནས་བདེན་པ་རེད་ད། དེ་དངོས་གནས་གསུམ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ང་དེ་ལེན་ཡིན། ད་ངས་དངོས་གནས་གསུམ་རྒྱལ་བ་རིན་པོ་ཆེ་ལ་གལ་ཆེ་མ་གཏོགས་ངས་སྤྱི་པ་ལ་ཞབས་ཕྱི་ཞུ་གི་ཡིན་ཟེར་བསམ་བློ་ཅིག་ད་སླེབས་དགོས་འདུག་རེད་བ། ད་དེ་སླེབས་དགོས་རེད། དངོས་གནས་དྲང་པོ་བཤད་ན་བཀའ་སྤྱི་ཚོགས་འདུ་ལ་ཡ་མི་མི་འདུག་མི་500ཀ་ཅིག་དེ་ཞེ་དྲག་མི་འདུག་རེད་བ། སྔོན་མ་ཀེལ་གེ་རི་ནས་ཕེབས་རྒྱུ་མི་ཞེ་དྲག་མི་འདུག་མི་གཅིག་འདུག་གཅིག་གཉིས་ཤིག་མ་གཏོགས་གཞན་ད་ཊོ་རོན་ཊོ་དང་དེ་བ་ནས་ཡར་ཕེབས་རྒྱུ་རེད་བ། དེ་འདྲ་རེད་ཤག་རེད་བ། དེ་ཡིན་ཙང་དེ་བསམ་བློ་བཏང་དགོས་འདུག་བསམ་བློ་འཁོར་དགོས་འདུག་ད་ང་ཚོ་དེ་བསམ་བློ་མ་འཁོར་ན་ལས་རྒྱུ་འབྲས་བཟུང་གི་མ་རེད། སྐྱིད་པོ་ཡོང་གི་མི་འདུག་བ་ཡ། དྲང་པོ་བཤད་ན་ང་ཚོ་ད་ག་རེ་སྐྱིད་པོ་ཡོང་གི་འདུག་ཡ། ལོ་50 60ཀེ་ན་ཌ་བསྡད་ན་པའི་ཁང་པ་རྫིག་ད་ཡོད་བསྡད་ན་སྐྱིད་པོ་མི་འདུག་བ། ཁྱད་པར་ཞིག་མི་འདུག་བ། དོན་གཅིག་པ་རེད་ཤག་ང་ཚོ། རེད་བ། ཁྱད་པར་ཞིག་མེད་མཁན་དེ་གཅིག་པ་གཅིག་རྐྱང་རེད་ཤག་ཁྱད་པར་ཅི་མི་འདུག་དེ་ཟེར་དུས་ཙམ་པ་ནི་ད་སྐྱིད་པའི་ཁྱད་པར་གང་ཡང་ཡོད་མ་རེད་ད། ད་ལས་རྒྱུ་འབྲས་མེད་ཙང་རེད། ལས་རྒྱུ་འབྲས་ཡོད་ན་ད་སྐྱིད་པོ་ཡོང་གི་རེད་བ། སྤྱི་པ་ལ་ལས་ཀ་བྱེད་མཁན། སྤྱི་སེམས་ག་དུས་ཡིན་ན་ཡང་སྤྱི་པའི་ནང་ལོགས་ཡ་གཅིག་མཐོང་བསྡད་མཁན། མི་རྙིང་པ་ཚོ། ཨ་ནི་མི་1000 ཚོ་གི། ཕེབས་མཁན་ཚོ་གི་ཚང་མས་གི་སྤྱི་པ་ནང་ལ་ཡ་ཕྱག་ལས་གནང་མཁན། སྤྱི་པ་ནང་ལ་ཡ་མི་མང་དེ་ཚོ་རིགས་དུ་མང་སེ་སེ་མཐོང་ན། ཁོ་རང་ཚོ་གི་དངོས་གནས་ཀྱི་ད་སོ་སོ་གི་སེམས་ལ་སྐྱིད་པ་རེད། སྤྱི་པའི་ལས་ཀ་ག་ཚོད་མང་ང་བྱས་ད་སོ་སོ་ནང་གི་རང་དོན་ཡིན་ན་ཡག་ག་འགྲོ་གི་རེད། ནང་ཁྱིམ་ཚང་ཡིན་ན་སྐྱིད་པ་ཡོང་གི་རེད། ཁོ་བསོད་ནམས་ཀྱི་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ། འོ། རང་དོན་སྒྲུབ་དགོས་ན་སྤྱི་པའི་སྤྱི་སེམས་ཡོད་ན་རང་དོན་རང་བཞིན་གྱིས་འགྲུབ་ཀྱི་རེད་གསུང་ཡ་དེ། སྤྱི་སེམས་ལས་ཀ་དེ་བྱེད་ད་རང་དོན་རང་བཞིན་འགྲུབ་ཀྱི་རེད་གསུང་གི་འདུག་དེ་དངོས་ཡོད་སྐད་ཆ་རེད། ད་རྒྱལ་བ་རིན་པོ་ཆེ་གསུངས་བཞག་ཡོད་དུས་ང་ཚོ་སེམས་པ་ལ་ཡིན་གཅིག་མིན་གཅིག་དྲན་དགོས་འདུག་ལག་ལེན་བསྟར་དགོས་འདུག་ད་ང་ཚོ་ད་དེ་འདྲས་ཅིག་བསྡད་ན་ཡོང་གི་མི་འདུག་རེད་བ། དྲང་པོ་བཤད། ཡང་ངས་ཅིག་བཤད་དུས་ཙམ་པ་ནས་ཅིག་ཡང་མ་གི་ལ་ཡ་སྤྱི་པ་ལ་ཡིན་གཅིག་མིན་གཅིག་མར་འཛུལ་ཟེར་གྱི་ཡོད་མ་རེད། ངས་འདི་ཟེར་གྱི་ཡོད་མ་རེད་ད། འཛུལ་མ་ཐུབ་ན་གལ་ཡོད་མ་རེད། དུས་ཚོད་བཏང་། ཡང་ན་དང་བླངས་ཕེབས་ཤོག་རེད་བ། ཡང་ན་མཉམ་ཞུགས་གནང་རོགས་གནང་། མི་མང་ཚོ་ལ་མར་ཚོགས་འདུ་ག་དུས་ཡོད་ནས་མཉམ་ཞུགས་གནང་རོགས་གནང་། འོ་སྤྱི་པས་ག་རེ་གི་ལས་འགུལ་སྤེལ་གྱི་འདུག་ན་དེ་མཉམ་ཞུགས་གནང་རོགས་གནང་རེད་བ། མཉམ་ཞུགས་གནང་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། ག་དུས་ནས་ང་དྲང་པོ་བཤད་ཉི་མ་གཅིག་མ་ཆད་པ་ཐབས་ཤེས་བྱེད་ཀྱི་ཡོད། ག་བ་ལ་ཡིན་ན་ཐབས་ཤེས་བྱེད་ཀྱི་ཡོད། འོ་ཡ། རེད་བ། གསུམ་བཅུའི་དུས་དྲན་སྐད་འབོད་འགྲོ་བ་བྱས་ན་ཐབས་ཤེས་བྱེད་ཀྱི་ཡོད། གང་ཐུབ་ཐུབ་ཡོང་ཐུབ་པའི་འབད་བརྩོན་བྱེད་ཀྱི་ཡོད་རེད་བ། སྤྱི་ཁང་ནང་ལ་ཡ་ལས་འགུལ་ག་རེ་སྤེལ་སོང་ན་གང་ཐུབ་ཐུབ་ཡོང་བའི་འབད་བརྩོན་བྱེད་ཀྱི་ཡོད། ཐབས་ཤེས་བྱེད་ཀྱི་ཡོད་རེད་བ། གང་དྲག་དྲག་བྱེད་ཡོང་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡོད། འོ་ལས་འགུལ་ག་བ་སྤེལ་སོང་ན་དང་བླངས་ག་དུས་འབད་བརྩོན་བྱེད་ཀྱི་ཡོད་རེད་བ། དྲང་པོ་བཤད་སོ་སོའི་ཐོག་ནས། དེ་ངས་མི་མང་ཚོ་ལ་ཞུ་འདོད་བྱུང་སོང་། གང་མང་མང་ཕེབས་རོགས་གནང་། ང་ཚོ་མི་མང་ཚོ་ག་ཚོད་ཕེབས་ཀྱི་འདུག་གསལ་པོ་མཐོང་གི་འདུག་ང་ཚོ་ད་ཧ་གོ་གི་འདུག་རེད་བ། ད་མ་གི་ལ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ན། ང་རང་ཚོ་མི་མང་མཉམ་ཞུགས་གནང་ཡ་ཚོགས་མི་ནང་འཛུལ་ཡ་དེ་གཅིག་དེ་མཉམ་དུ་ལ་ཡ་ཨ་ནི་ཁོ་རང་ཚོ་གིས་ག་རེ་གསུང་བ་དེ་ལ་ཡ་ཕྱག་རོགས་གནང་ཡ་དེ་གལ་ཆེན་པོ་རེད་ཤག་རེད་བ། ད་ད་ལྟ་ལས་འགུལ་སྤེལ་ཁོང་ཚོ་གིས་སྤེལ་གྱི་ཡོད་རེད། ད་སྤྱི་ཟླ་ཟླ་བ་གཉིས་ནང་ལོགས་ལ་ཁོང་ཚོ་ནོ་ཊིས་བཏང་གི་གསུངས་སོང་། ཁོང་ཚོ་ལ་ཡ་ཁང་པ་ཉོ་ཡའི་ཚོང་རྒྱག་མཁན་གྱི་ཚོགས་མི་དེ་འདྲ་ཞིག་དགོས་འདུག་ད་ཚོགས་མི་དེ་ད་ལྟ་དགོས་རེད་བ། ས་ཆ་དེ་ཚོ་གོང་ག་ཚོད་ཡོད་མེད། ད་དེ་ང་ཚོ་སློབ་སྦྱོང་ཡོད་མཁན་མང་པོ་ཡོད་རེད། ཀལ་ག་རི་སློབ་སྦྱོང་ཡོད་མཁན་ཁང་པ་དཔེ་ཆེན་པོ་ཡག་པོ་དེ་འདྲ་སོ་སོ་སྒེར་དོན་གྱི་ད་ཁང་པ་མི་ལི་ཡན་ཌོ་ལར་ཉོས་ནས་ཁང་པ་ཉོ་མཁན་མང་པོ་ཡོད་རེད། ང་ཚོ་ཀལ་ག་རི་མང་པོ་ཡོད་རེད། ད་སྤྱི་པའི་སྒང་ལ་འགན་འཁྱེར་མཁན་དེ་ང་ཚོ་དཔེ་ཉུང་ཉུང་ཡོད་རེད། དཔེ་འདི་ཡིན་ཙང་ང་ཚོ་ད་ལྟ་བར་དུ་འཐུས་ཤོར་འགྲོ་རེད། ད་དེ་འདྲས་མ་ཡིན་པ་ད་ལས་རྒྱུ་འབྲས་སྒང་ལ་བསམ་བློ་བཏང་ནས་རེད་བ། ད་རེས་ངས་གསལ་པོ་ཞུ་གི་ཡོད། ད་མི་མང་ཚང་མ་ལོ་ཡ། འོ་ད་པར་སོ་ནལ་ཕྱི་ལོགས་ཐོན་ནས་སྐད་བཤད་ན་ཤེས་ཀྱི། ད་སུ་ལ་བཤད་ན་ཤེས་ཀྱི་རེད་བ། གི་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། དེ་ཡིན་ཙང་ཨ་ནི་ངེད་ཀྱི་ཅིག་གི་ཀལ་ག་རི་མི་མང་ཚོ་ལ་ཡ་ད་སོ་སོ་རང་དོན་དེ་སྒྲུབ་པའི་དེ་སོ་སོ་རང་དོན་མི་ཚེ་ཆུང་ཆུང་ཅིག་རེད། སྤྱི་པའི་གི་ཞབས་འདེགས་དོད་དེ་མི་རབས་ཚེ་རབས་ཚེ་རབས་ཡང་བསོད་ནམས་བསགས་ཡ་ཁྱད་པར་དཔེ་ཆེན་པོ་ཡོད་རེད། དེ་ཧ་གོ་ཅིག་མི་ཚེ་དེ་གི་གཅིག་པུ་མི་ལུས་ཤིག་བསམ་བློ་བཏང་འགྲོ་སོང་ན་དེ་དེ་རང་རེད། གལ་བྱེད་ཡ་ཡོད་མ་རེད། རྒྱུ་དག་མེད་ན་བྱེད་ཡ་མེད་རེད་གོ། རེད་བ། འོ་ད་ཚེ་རབས་དང་ཚེ་རབས་བསམ་བློ་བཏང་ཡོད་ན་སྤྱི་པ་ནང་ལ་ཡ་སྤྱི་སེམས་བྱེད་ག་ཕྱག་ལས་གནང་ག་ཕེབས་རོགས་གནང་ཞུ་ཡས་ཡིན། ད་རེས་ང་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཅིག་གི་ད་སྤྱི་ཁང་དེ་འདྲའི་ཉོ་ཡས་བསམ་བློ་བཏང་དུས་ཙམ་པ་ནི་གཞུང་དང་འབྲེལ་བ་མང་པོ་ཡོད་རེད། གཞུང་དང་འབྲེལ་བ་མང་པོ་བྱེད་དགོས་རེད། རེད་བ། ཤོག་གུའི་ཐོག་ནས་ལས་ཀ་མང་པོ་ཡོད་རེད། ཨ་ནི་དངུལ་ཐོག་ནས་ལས་ཀ་མང་པོ་ཡོད་རེད། འདི་ནང་བཞིན་བས་ཀྱི་ཨ་ནི་ཁང་པ་ཉོ་ཚོང་རྒྱག་མཁན་དེ་ཚོ་ལ་ཡང་འབོད་སྐུལ་ཡིན། ང་ཚོ་དེ་ལ་འབོད་སྐུལ། ཁང་པ་ཉོ་ཚོང་རྒྱག་མཁན་བོད་པ་གསུམ་བཞི་ཅིག་ཡོད་རེད། ཁོང་རྣམ་པ་ཚང་མ་ལ་ཡང་གོ་སྐབས་ཚང་མ་ལ་གནང་རོགས་གནང་ཞུ་གི་ཡིན། རྒྱུན་ལས་སུ་འདྲ་ཅིག་གི་ཚོགས་མི་ཚོ་ལས་ཀའི་ལས་འགུལ་སྤེལ་མཁན་ཚོ་ལ་གོ་སྐབས་ཚང་མ་གནང་རོགས་གནང་ཟེར་བ། ཁང་པ་ཉོ་ཚོང་རྒྱག་མཁན་ཚང་མ་ལ། ཨ་ནི་ཁོང་ཚོ་ཚང་མ་ནང་ནས་སུས་ཀྱི་ཆ་རྐྱེན་ཡག་ཤོས། ཚོགས་པ་ལ་ཡང་རྒྱབ་སྐྱོར་ཡག་ཤོས་དང་ཆ་རྐྱེན་ཡག་ཤོས། འོ་སོ་སོ་བློས་བཏང་བྱས་ནས་སྤྱི་པ་ལ་ཡང་རྒྱབ་སྐྱོར་བྱེད་མཁན་དེ་སུ་གི་ཡག་ག་ཞིག་གི་ཐོག་ལ་དེ་ལ་ཕུལ་རོགས་གནང་ཞུ་གི་ཡིན་མ་གཏོགས། ཡང་ངོ་ཤེས་ངོ་ལོས་དང་སོ་སོའི་གི་ཅིག་གི་ངོ་ཤེས་པ་དེ་ལ་རྒྱབ་སྐྱོར་བྱས་ནས་དེ་འདྲས་བྱས་ན་ལས་རྒྱུ་འབྲས་མེད་རེད་ད། དེ་འདྲས་བྱས་ན་ང་ཚོ་ད་ལྟ་ཕུང་བསྡད་རེད་ད། ད་དེ་འདྲས་མ་བྱེད་པ་ཞིག་གནང་རོགས་གནང་ཞུ་གི་ཡིན་ད། རེད་བ། འདི་ཅིག་ཞུ་འདོད་བྱུང་སོང་། གལ་ཆེན་པོ་ཆགས་ཀྱི་འདུག་ངས་སྐད་བཤད་རྒྱུ་དེ་མ་འགྲིག་པ་དེ་འདྲ་བྱུང་ན་དགོངས་དག་གསལ་པོ་ཅིག་ཞུ་གི་ཡིན་ཏེ། དྲ་རྒྱ་མདུན་ལ་ཡང་ཁ་ཐུག་བྱས་ནས་ཞུ་གི་ཡོད། འོ་ཡ། ངས་སྐད་ཆ་བཤད་པ་དེ་མ་འགྲིག་པ་དེ་འདྲ་འདུག་ན་དགོངས་དག་གསལ་པོ་ཞུ། ང་རང་ནོར་འཁྲུལ་འདུག་ན་དགོངས་དག་ཞུ་གི་ཡིན་གསལ་པོ་བྱས། འོ་ཡ། དེ་མ་གཏོགས་ཅིག་གིས་ང་རང་ཚོ་མི་མང་ཚོ་ད་དུས་ཚོད་སླེབས་ཤག་ཨ་ནི་མཆོག་ཏུ་ངས་ཀལ་ག་རི་གི་ད་ལྟ་1000 ཕེབས་མཁན། དེ་ན་ང་ཚོ་དེ་མི་500 བཟོས་རེད་བ། 500 ད་ཧ་ལམ་500 ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་དེ་ཕེབས་ཡོད་རེད། ཕེབས་རིགས་ལ་རེད་བ། ད་དེ་ང་ཚོ་གསལ་པོ་ཅིག་ཧ་གོ་བའི་དོན་དག་ལ་ངས་ག་རེ་ཞུ་འདོད་བྱུང་ཟེར། ཁྱེད་རྣམ་པ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན་ན་བཀའ་དྲིན་རྗེས་དྲན་གནང་རོགས་གནང་། མི་མང་གིས་ང་རང་ཚོ་སྤྱི་མཐུན་ཚོགས་པར་རྒྱབ་སྐྱོར་ཡང་གནང་རོགས་གནང་། མི་མང་ཚང་མ་ཡང་བཞེངས་རོགས་བྱེད། ཨ་ནི་སྤྱི་མཐུན་ཚོགས་པ་ནང་ལ་ཡང་ཚོགས་མི་གནང་རོགས་གནང་། ཨ་ནི་ཚང་མས་ཀྱིས་ཡ་སྤྱི་མཐུན་ཚོགས་པ་ནང་ལ་ཡང་རྒྱབ་སྐྱོར་གནང་རོགས་གནང་ཞེས་འབོད་སྐུལ་ཡིན། རེད་བ། དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་ང་ཚོ་དེ་འདྲ་ཞིག་བསྡད་རན་མི་འདུག་ད་ང་ཚོ་དངོས་གནས་དྲང་པོ་བཤད་ང་དཔེ་སེམས་པ་ལ་ཅིག་གི་དཀའ་ངལ་རེ་མཐོང་གི་འདུག་གང་ཡིན་ཟེར་ན་ད་ང་ཚོ་ད་ལྟ་བར་དུ་དེ་འདྲའི་འགྲོ་རེད། རེད་བ། རེད་བ། ང་དེ་ལས་ལོ་12 འགྲོ་ཚར། ལོ་12 ད་འགྲོ་གི་མ་ད་ལོ་ 2024་ར་ལོ་12་འགྲོ་འགྲོ་ཞིག་འདུག་ལོ་12་ད་ང་ཚོ་ད་ལྟ་རང་ཅིག་ར་བསྡད་ཡོད་རེད། ཡར་རྒྱས་ཅིག་འགྲོ་ཡོད་མ་རེད། རེད་བ། དེ་ང་ཚོ་ཡར་རྒྱས་མ་འགྲོ་དེ་ག་ཟེར་ན་ང་རང་ཚོ་ལས་ཀ་བྱས་ཏེ་ཚགས་ཚུད་པོ་མེད་པ་རྟགས་རེད། ཡག་པོ་མེད་པའི་རྟགས་རེད། ཡག་པོ་མེད་ན་ཡར་རྒྱས་འགྲོ་གི་མ་རེད། ཚང་མ་གི་ཚགས་ཚུད་པོ། ཨ་ནི་ཅིག་གི་ལྷག་བསམ་རྣམ་དག་དེ་དཔེ་གལ་ཆེན་པོ་འདུག་ལྷག་བསམ་རྣམ་དག་དེ་ང་ཚོ་ལྷག་བསམ་རྣམ་དག་དེ་གཞན་དག་ཚོ་ཚང་མ་ལ་ད་མཛད་སྒོ་རེ་རེ་ཚུགས་ཙམ་སྒོར་མོ་ཁྲི་ཁྲི་ཁེ་བཟང་རག་ང་ཚོ་དེ་ད་ལྟའི་ཡར་རྒྱས་འགྲོ་ཡོད་མ་རེད་ཅེས་དོན་ཡོད་མི་འདུག་དེ་ཚོ་བློ་ཕམ་པོ་འདུག་འདི་བྱས་ན་ནི་ང་ཚོ་མི་མང་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་སྐད་ཆ་དེ་ད་རེས་དེ་གསལ་བོ་བྱས་ང་ཚོ་ཕྱི་གསལ་ནང་གསལ་དེ་ཤེས་འོང་དུས་ཙམ་པ་ནས་ཨ་ནི་ང་ཚོ་སྐྱོན་རྐྱང་རྐྱང་ཐོན་གི་རེད། སྐྱོན་རྐྱང་རྐྱང་ཐོན་གི་རེད། ག་ཟེར་ན་ཡར་རྒྱས་འགྲོ་གི་མེད་ན་སྐྱོན་མ་གཏོགས་ཡོད་མ་རེད་ད། ཡར་རྒྱས་འགྲོ་གི་འདུག་ན་སྐྱོན་ཡོད་མ་རེད། ཡར་རྒྱས་འགྲོ་དེ་ཡར་རྒྱས་གོང་འཕེལ་འགྲོ་དེ་བཀྲ་ཤིས་ལོ་ལེགས་ཡོད་པའི་རྟགས་བསྟན་གི་རེད། འདི་རེད་བ། ང་ཚོ་ཡར་རྒྱས་མ་འགྲོ་ཡ་དེ་ད་སྐྱོན་དཀའ་ངལ་ཅིག་ནང་བསྟན་བསྡད་རེད་བ། དེ་ཅི་ནི་ང་ཚོ་ཡར་རྒྱས་འགྲོ་ཐུབ་ཡོད་མ་རེད་བ། ད་ང་ཚོ་ཡར་རྒྱས་འགྲོ་ཐུབ་ཡ་ལ་ང་ཚོ་མི་མང་ཚང་མ་ལངས་དགོས་འདུག་བ། དེ་བྱས་ན་ནི་མི་མང་ལ་ཡ་ད་ལྟ་གཅིག་བྱས་ན་ད་ལྟ་རྒྱུན་ལས་ཚོ་གིས་མ་པེ་ཤག་གི་དེ་ནས་རྒྱབ་སྐྱོར་ཞུ་གི་རེད། དེ་རྒྱབ་སྐྱོར་ཞུ་དུས་ང་ཚོ་མི་མང་ཚང་མ་གིས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རེད་བ། འོ། ང་ཚོ་སོ་སོ་ཁང་པ་ཉོ་ཡ་སྒོར་མོ་འབུམ་འབུམ་སྤྲད་ཐུབ་ས་ལ་ཡ་ད་མི་མང་གི་ཡ་ཚོང་རྒྱུན་ལས་ཚོ་ཡ་ནས་མ་རྒྱུན་ལས་ཚོ་གི་མ་སྒོར་མོ་ད་ཁྱིམ་ཚང་རེ་རེ་ནས་ད་ག་ཚོད་འབོད་སྐུལ་སྟོང་ཕྲག་གཉིས་གསུམ་གཅིག་ག་ཚོད་འབོད་སྐུལ་ཞུས་ན་ད་ཚང་མས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་དེ་ཚོ་དངོས་གནས་ཀྱི་ཁ་དང་ལག་གཉིས་སེམས་ཤུགས་དང་གཉིས་ཆ་མཉམ་དུ་མཐུན་ནས་འགྲོ་གི་ཡོད་རེད། མ་གཏོགས་གཅིག་གིས་གཞན་ཡ་བསམ་འཆར་རྐྱང་རྐྱང་བཏོན། བསམ་འཆར་རྐྱང་རྐྱང་བཏོན། ད་དཀའ་ངལ་ཅིག་ག་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ལབ་དགོས་དུས་དེ་དུས་དེ་ནི་གོ་རྒྱུ་ཚོར་རྒྱུ་མེད་མཁན་དེ་འདྲ་ཆགས་ཀྱི་འདུག་ན་ད་དེ་སྤྱི་ཚོགས་གཏོར་གྱི་ཡོད་རེད། སྤྱི་ཚོགས་དཀྲུག་མཁན་རེད། དེ་ཚོ་སྤྱི་ཚོགས་ཕན་ཐོགས་མཁན་མི་མ་རེད། སྤྱི་ཚོགས་ཕན་ཐོགས་མཁན་མི་ལ་དེ་ཁ་གིས་བཤད་དེ་ནང་བཞིན་པའི་གི་དཀའ་ངལ་དེ་འདྲ་ཡོད་དུས་ཙམ་པ་ལངས་དེའི་སྐབས་ལ་ཡང་ཅིག་ག་རེ་དགོས་ཟེར་ན་རྒྱབ་སྐྱོར་ཞུ་བྱེད་ཀྱི་འདུག་ན་འོ་ད་དེ་ཁ་ཞེ་གཉིས་མེད་རེད། ལས་ཀ་དེ་དངོས་གནས་ལྷག་བསམ་རྣམ་དག་རེད། ཁོ་རང་གི་སེམས་པ་མ་བཟོད་ནས་བཤད་ཀྱི་ཡོད་རེད། བཤད་པ་ནང་བཞིན་ཨ་ནི་སྤྱི་པའི་གི་ཅིག་རོགས་པ་རྒྱབ་སྐྱོར་དགོས་དུས་ཙམ་ཁྲག་སེ་ཡར་ལེན་དགོས་འདུག་ན་དེ་ལྷག་བསམ་རྣམ་དག་རེད། སྤྱི་པའི་ཞབས་འདེགས་ཞུ་མཁན་མི་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་དགོས་རེད། དེ་འདྲའི་འགྲིག་ཡོད་རེད་ང་ཚོ། དེ་ཡིན་ཙང་ད་རེས་དེ་ང་རང་ཚོ་མི་མང་ཚང་མ་ལོག་གིས་ད་རྒྱལ་གྱི་རེད་ལ་ཡ་དངུལ་ག་ཚོད་ཀྱི་རྒྱབ་སྐྱོར་ཡོད་ན་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་མི་མང་ག་ཚོད་ཡ་ཚོགས་མི་འཛུལ་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ལོ་2025་དང་26་ནང་ལོགས་ལ་ཡ་ང་ཚོ་སྤྱི་ཁང་ཁྲ་རིག་རིག་ཅིག་བཟོ་ཐུབ་ཡ་གི་ཨ་ནི་རེ་བ་དང་འབོད་སྐུལ་ཞུ་གི་ཡོད། ཨ་ནི་ང་རང་ཚོ་ཀལ་ག་རི་ནང་ལོགས་ཡ་བོད་མི་སློབ་སྦྱོང་ཡོད་མཁན་མང་པོ་ཡོད་རེད། གནས་རིམ་ཆེན་པོ་དེ་འདྲ་མང་པོ་ཡོད་རེད། དུས་ཚོད་སླེབས་ཤག་ལངས་རོགས་བྱེད། བཞེངས་རོགས་བྱེད། ཕྱག་ལས་འདི་ནང་ལ་ཡ་མཉམ་ཞུགས་གནང་རོགས་གནང་ཞུ་གི་ཡིན། ཨ་ནི་སློབ་སྦྱོང་ཡོད་མཁན་དང་སོ་སོ་གི་ཅིག་གི་སྤོབས་པ་དང་དེ་འདྲ་ཡོད་དེ་མཁན་དེ་ཚོ་ཨ་ནི་སོ་སོ་རང་ནང་ལ་འཛུལ་ནས་འདི་ཁྱེར་ནས་བསྡད་བསྡད་ན་མི་ཚེ་འདི་ནང་མི་ཚེ་སྟོང་པ་འགྲོ་གི་རེད། མི་ཚེ་སྟོང་པ་འགྲོ་བ་ལས་ད་སྤྱི་པ་ལ་ཅིག་ཕན་ཐོགས་འགྲོ་ན་དགའ་གི་མ་རེད། རྗེས་མ་ཡང་ཅིག་གི་དམྱལ་བ་མ་འགྲོ་ན་དུད་འགྲོ་ནང་སྐྱེ་བ་ཐོབ་སྲིད་རོ། འོ་ཡ། ད་དེ་འདྲའི་རོགས་རེད། ཨ་ནི་ཡང་ཅིག་དངོས་གནས་ཀྱི་ད་ལྷག་བསམ་རྣམ་དག་དང་སྤྱི་སེམས་ལས་ཀ་བྱེད་སོང་ན་ནི་དངོས་གནས་ཏན་ཏན་ཨ་ནི་ཚེ་རབས་དང་ཚེ་རབས་མི་ལུས་བཟང་པོ་ཐོབ་ཐག་ཆོད་ཐོབ་ཀྱི་རེད། དེ་རྒྱལ་བ་རིན་པོ་ཆེ་གི་བྱིན་རླབས་ཀྱི་ནུས་པ་རག་གི་སོ་སོ་ཐོབ་ཀྱི་ཡོད་རེད། མ་གཏོགས་གཞན་བློ་ཕམ་པོ་རེད་འདུག་ང་རང་ཡིན་ནའི་ཅིག་དྲང་པོ་བཤད་ན་ད་སེམས་པ་མ་བཟོད་ནས་དེ་འདྲས་ཅིག་བཤད་ཡིན། སུ་གཅིག་ལ་དོ་བདག་སྒེར་སུ་གཅིག་ལ་དགྲ་མེད། འོ་ཡ། སུ་གཅིག་ལ་དེ་བརྣག་སེམས་ཐོག་ནས་བཤད་ཀྱི་མེད་རེད་བ། ང་རང་དངོས་གནས་ཀྱི་དྲང་པོ་བཤད་ཡ་ད་ང་ཚོ་འཐུས་ཤོར་འགྲོ་རྒྱུ་དེ་ང་ཚོ་མིག་གསལ་བོ་མཐོང་བ་དེ་ལ་ད་ནི་ངས་བཤད་ཀྱི་ཡོད། དེ་ཡིན་ཙང་ཚང་མ་ལོ་ད་རེས་ང་ད་ཅིག་ག་རེ་ཟེར་དགོས་རེད། མི་མང་ཚང་མ་བཞེངས་པའི་དུས་ཚོད་སླེབས་ཤག་ཚང་མ་ལོ་མཉམ་ཞུགས་གནང་རོགས་གནང་ཞུ་གི་ཡིན་རེད་བ། ངེད་ཀྱི་སྐད་ཆ་བཤད་སྟངས་འགྲིག་མི་འདུག་ན་དགོངས་དག་ཞུ་གི་ཡིན་རེད་བ། ད་རེས་གཟའ་ཉི་མ་ལ་ཡ། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ང་རང་ཚོ་ཀལ་ག་རི་སྤྱི་འཐུས་ཚོགས་པ་གང་མགྱོགས་མྱུར་དུ་ཨ་ནི་ཡག་པོ་ཆགས་ཡོད་ཅེས་སྨོན་ལམ་དང་རེ་བ་ཡོད། ཨ་ནི་མི་མང་ཚང་མ་ལོ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་ཕར་ཚུར་གནག་གནག་དང་སྡུག་སྡུག་དེ་འདྲ་ཅིག་བཤད་རེས་མེད་པའི་ཐོག་ནས་ཨ་ནི་ཅིག་ང་ཚོ་ཚོགས་པ་ལ་འགན་བཞེས་རོགས་གནང་ཞུ་གི་ཡིན་རེད་བ། ཨ་ནི་ཡང་ཅིག་གི་ལས་ཀ་བྱེད་མཁན་ཚོ་ལ་ཡིན་ན་དཔེ་ལས་ཀ་བྱེད་མཁན་ལ་ཡང་རྒྱབ་སྐྱོར་གནང་རོགས་གནང་ཞུ་གི་ཡིན། རྒྱབ་སྐྱོར་གནང་ཡ་དཔེ་གལ་ཆེན་པོ་རེད་ཤག་མ་གཏོགས་ཡང་ཅིག་འགྲིག་མ་འགྲིག་དེ་འདྲ་རྐྱང་རྐྱང་བཤད་བསྡད་ན་ནི་དེ་བློ་ཕམ་པོ་འདུག་བ། དེ་ཡིན་ཙང་ན་མ་འགྲིག་པ་འདུག་ན་ཁ་ཐུག་གསུང་རོགས་གནང་རེད་བ། ང་ཚོ་རྒྱུན་ལས་ནང་ལ་ཡང་མི་མང་བའི་འདི་འདྲ་འདུག་ན་ཁ་ཐུག་གསུང་རོགས་གནང་། ང་དེ་ལ་རྗེས་སུ་ཡི་རང་ཡོད་རེད་བ། དངོས་གནས་ལབ་ཡོད། ལས་ཀ་ཡག་པོ་མ་བྱེད་མཁན་དེ་ཚོ་ག་ཅི་ནི་ཡ་གི་ནང་ལ་གནོད་སྐྱེལ་མཁན་འཛུལ་དགོས་རེད། དེ་ང་ཚོ་མི་མང་གི་ཁ་ཐུག་གསུང་རོགས་གནང་། དེ་ཚོ་དངོས་གནས་བཤད་ན་དེ་གསུང་བའི་དུས་ཚོད་རེད། ང་ཚོ་ལྷ་ཁང་མེ་ཤོར་ན་ཞལ་འཛུམ་འཛུམ་བསྡད་དུས་ཚོད་མ་རེད། ཞལ་ཟས་ཁྱེར་ཁྱེར་ན་ད་འདོད་ཡ་ནི་བལྟས་བསྡད་ན་ཡོང་གི་མ་རེད་བ། དེ་ང་ཚོ་བསམ་བློ་བཏང་བ་དེ་ང་ཚོ་དགོངས་པ་བཞེས་དགོས་རེད་ད་དེ་ཚོ་རེད་བ། ཨ་ནི་སོ་སོ་ཐོག་ནས་མཉམ་ཞུགས་གང་ཐུབ་ཐུབ་གནང་རོགས་གནང་རེད་བ། ང་ནི་100%འབད་བརྩོན་ཞུ་གི་ཡིན་རེད་བ། ཡོན་ཏན་མེད་སློབ་སྦྱོང་མེད་འཇོན་ཐང་མེད་ན་བས་ཡིན་ནའི་ད་ང་རང་ཚོ་སྤྱི་པ་དེ་ང་ཚོ་འགན་ཡོད་དུས་འགན་དེ་ཡིན་གཅིག་མིན་གཅིག་འཁྱེར་ཐུབ་པ་བྱེད་ཀྱི་ཡིན། ཨ་ནི་ང་རང་ཚོ་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ད་ད་རེས་གལ་ཆེ་ཤོས་དེ་དངུལ་དང་ཨ་ནི་མི་འབོར་ཡར་བཞེངས་ཡས་དུས་ཚོད་རེད། དེ་ཡིན་ཙང་ཚང་མ་ལོ་མཉམ་ཞུགས་གནང་རོགས་གནང་ཞུ་ཡས་ཡིན། རྗེས་ལ་ཡང་སྐད་ཆ་དེ་འདྲའི་ག་རེ་བགྲོ་གླེང་འགྲོ་སོང་ན་ཏན་ཏན་སྐད་ཆ་དེ་ག་ག་བ་བཤད་དགོས་ཀྱང་བཤད་ཀྱི་ཡིན་ཞུ་ཡིན། ཐུགས་རྗེ་ཆེ།